དཔེ་ཆ་འདིའི་ནང་ལོགས་ལ་མཛད་པ་འཕྲིན་ལས་གལ་ཆེ་ཤོས་བརྩི་ས་དེ་ཐོན་མི་བཞག་ན་ཆེ་ས་ཆུང་ས་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་གཅིག་མང་གཅིག་མི་མང་ཐོག་མཐའ་བར་གསུམ་ལ་ཡ་སྐུ་གཟུགས་ལ་ཡ་གྱོང་དང་གཅིག་ལྟོ་གོས་གཏམ་གསུམ་གཅིག་ཆོས་ལུགས་འཐེན་འཁྱེར་ལ་སོགས་པ་དེ་འདྲའི་ཡོང་གི་ཡོད་པ་ཡིན་ན། ད་སོ་སོ་དེ་མ་བསྡད་པར་ཆོས་ལུགས་འཐེན་འཁྱེར་བྱུང་ཡོད་ན་གྱོང་ཁུར་ནས་བཞུགས་གནང་རོགས། མཐུན་ལམ་འདི་གལ་ཆེན་པོ་ཞེ་པོ་ཅིག་ཏུ་སྣང་བ་རེད། ད་འདི་བརྩི་དགོས་པའི་རྒྱུ་མཚན་གྱི་ད་ཅིག་ཅིག་རིག་པ་གསར་བ་ལམ་སྟོན་གསར་བ་དང་ལམ་ལུགས་གསར་བ་གང་མ་རེད། དགེ་འདུན་ཟེར་བ་ཚོགས་པ། སངས་རྒྱས་ཀྱི་ཆོས་དང་དགེ་འདུན་ཟེར། དགེ་འདུན་ཟེར་གྱི་རྩ་བ་དེ་གཞི་དང་རྩ་བ་དེ་དགེ་འདུན་མཐུན་པ་བདེ་བ་དང་མཐུན་པ་ནི་དཀའ་ཐུབ་སྟེ། མཐུན་ལམ་མེད་ན་དགེ་འདུན་ཚོགས་པ་ཟེར་ཡོད་མ་རེད། དགེ་འདུན་སྤུན་གྲོགས་ཟེར་དེ་ཅིག་སྦྱར་ཚིག་གི་ནང་སོང་ན་མཉམ་དུ་འཛོམས་ཡས་ཅིག་ལྷུ་སྒྲིག་པོ་ཡོང་བ་ནི་རྩ་བ་དེ་ཟས་དང་མ་སོང་ན་ཤིང་བཀའ་དང་མ་སོང་ཁྱོག་སྒྲིག་པོ་འཛོམས་ཡས་དེ།